ད་དེ་མོ་ཊ་ཊོ་ཡོ་ཊ་གི་མོ་ཊ་ཤོ་རུམ་ད། མོ་ཊ་རྫིག་པོ་ཉོ་གི་འདུག་ད་དེ་དཀོན་མཆོག་གསུམ་དེང་དུས་ཀྱི་མོ་ཊ་ཡོ། ད་དེ་ཊོ་ཡོ་ཊ་རབ་4། མོ་ཊ་ཚ་བོ་རྐྱང་རྐྱང་འདུག་ད། ད་དེ་འདྲ་ཅིག་ཉོས་པ་ཡིན་ན། 60,000་ནང་ཚོས་གཞི་དཔེ་ཡག་པོ་འདུག་ར། ཚོས་གཞི་ཡག་པོ་འདུག་ཚོས་གཞི་འདི་གནང་བ་འདྲ་སོང་ཡ། འདི་ཉོས་ན་སུད་སི་སྒོར་མོ་60000་རེད། ད་ཧང་སང་ཡག་པོ་འདུག་མོ་ཊ་དེ། ད་ང་ཚོ་རོགས་པ་དང་མོ་ཊ་ལྟ་གི་འདུག་ཡ། ཁོ་ཚོ་རྩ་ལ་མོ་ཊ་ཡག་པོ་བདམས་ཡ་རེད་དོ། མོ་ཊ་དཔེ་མང་པོ་རེད། འོ་འདི་རེད། 59་རེད་ཡ། དེ་59་རང་རེད་ཤག་ད་དེ་59་རང་རེད་ཤག་ད་ཁོང་མོ་ཊ་ཅིག་ཉོ་ཡིན་ས། ལི་ཤི་ལ་ད་དེ་མོ་ཊ་དེ་ཉོས་ར་མགྱོགས་པོ། ད་མགྱོགས་པོ་ཉོ་ཡ་རེད། ཡ་ཡ། ད་དེ་60000་ཟེར་བ་རེད་དོ་ད། 52,000་རེད། འདི་ལ་52་རེད། ཨོ་ཧོ། ག་འདི་ཉོས་ཡ། ཀ་ལར་ག་འདི་བཏང་པ་ཙམ་ད། ང་འདི་ཀ་ལར་ཉོ་བ་འདྲ་ཞིག་ད། ཚོས་གཞི་ག་འདི་ཉོས་ཡ། ཨོ་ད་དེ་ཚོས་གཞི་དེ་ཁྱེད་རང་དངོས་གནས་ལེན་པོ་རེད་འདུག་ད། ད་ཡ་སྤུ་གུ་ཆེ་རུ་ཆེ་རུ་འགྲོ། མོ་ཊ་དེ་ཆེ་ཆུང་དཔེ་ཡག་པོ་འདུག་ཡ། འདི་གློག་གི་ཆ་ལ་འགྲོ་གི་རེད་ད། འདི་གློག་གི་ཆ་ལ་འགྲོ་གི་རེད། འདི་ལ་ཧའི་བི་རིཌ་འདུག་འདི་ལ་འདི་ཡང་བྱས་འདུག་ཅར་ཇར་ཡང་ཡོད་ས་རེད་ཕལ་ཆེར། འདི་ཅར་ཇར་མེད་རྒྱུ་འདིར་ཤག་ཅར་ཇར་ཡོད་རྒྱུ་འདི་ཡིན་ས་རེད། འདི་ཧའི་བི་རིཌ་གཅིག་པོ་རེད་ཤག་ཨ་ནི་རབ་4་ག་ཅེ་ད་ལྟ་ཕ་ཆོས་ཕྱོགས་ལ་འདི་འདུག་མ་མ་ང་ཚོས་གཞི་དཀར་པོ་དེ་ཡོད་གནང་བ་འདྲ་ཟེར་ཡ། ཚོས་གཞི་དཀར་པོ་དེ་ཡག་པོ། ཚོས་གཞི་དཀར་པོ་ད་འདི་ཚང་མ་ཊོ་ཡོ་ཊ་གི་ཤོ་རུམ། ང་ཚོ་ཚང་མ་བོད་པ་ཚང་མ་ད་མོ་ཊ་རྒྱག་ཡ་རེད་ད། འདི་ཡག་པོ་འདུག་འདི་ཅ་ཆེ་ཆ་རེད། འདི་ཡག་པོ་རེད་ཡ། པ་ལག་ཨིན་ལབ་ན་འདི་རོ་ད་ཅ་ཆེ་ཅ། ཧའི་བི་རིཌ་དང་གཉིས་ཆ་ཆ་ཡོད་ཀྱི་འདིར། འདི་ཆེ་ཡ་ད་ང་ཚོ་འདི་ལ་ཡ་རབ་4་འདི་རོ། འདི་ག་ཚོད་བྱ། ཨོ་འདི་མོ་ཊ་ཡག་པོ་ད་ད། འདི་གློག་དང་ཆ་ལ་ཡོད་རེད། འདི་ལ་ཡང་དེ་མཚམས་མཚམས་ཡང་དེ་ཅར་བྱེད་ས་ཡོད་རེད་ཡ། དེ་ལ་ཅར་བྱེད། མོ་ཊ་དེ་དཔེ་ཡག་པོ་འདུག་ད། ཕལ་ཆེར་ད་སྟོང་ཕྲག་འདི་ནང་རེད་ཤག་མོ་ཊ་ཡ། དེ་ཊོ་ཡོ་ཊ་ཤོ་རུམ་རེད། དེ་ནས་སྒོར་མོ་60000་ཙམ་ནང་རེད་ཤག་ད་དེ། མོ་ཊ་ལྟ་དེ་རེད་ཚང་མ་དེ། ང་ཚོ་རོགས་པ་ཚང་མ་མོ་ཊ་ལྟ་དེ་རེད་ད་དེ། ད་ཁོ་ཚོ་མགྱོགས་པོ་མོ་ཊ་ཉོས་ཡིན་ས་ད། དེ་མོ་ཊ་ཉོ་མཁན་རེད་ད། ཁོ་རང་གཉིས་མོ་ཊ་ལྟ་དེ་ཤག་ད་དེ། མོ་ཊ་འདི་རེད་ཡ། ད་དེ་ཅ་ཆེ་དང་ཧའི་བི་རིཌ་གཉིས་ཆ་འདུག་གློག་ལ་འདི་དང་ཅ་ཆེ་དང་ཚང་མ་མོ་ཊ་ཧང་སང་ཡག་པོ་འདུག་འདི་ང་ཚོ་གུར་ལ་རེད། གུར་གི་དེ། ད་རིང་གི་གནམ་གཤིས་ད། གནམ་གཤིས་དེ་འདྲའི་འདྲ་བོ་ཅིག་རེད་ཤག་ཁ་སང་གངས་རྒྱག་ས་བ་དེ། ཨོ་ཡ། ད་ད་རེས་དེ་ཊོ་ཡོ་ཊ་ཤོ་རུམ་ལས་དེ། ཨོ་ད་སྔོན་མ་ངའི་མོ་ཊ་འདི་རེད་དེ། ངས་དང་པོ་ཉོས་འདི་ངའི་མ་ངོ་མ། འདི་རྗེས་ལ་བཙོང་བཞག་ཡིན་ཡ། ད་འདི་མོ་ཊ་འདི་མོ་ཊ་དཔེ་ཡག་པོ་རེད་ད། ཨ་ནི་མོ་ཊ་དེ་ད་ལྟ་དེ་སེ་ཀེན་ཧེན་རེད་ད། སེ་ཀེན་ཧེན་ལ་32,000་འདྲ་བོ་རེད་ཤག་ཡ། ཁ་སང་སྔོན་མ་འདི་ངའི་མ་ད་འདི་མོ་ཊ་བཙོང་ཚར་ཡིན། ད་ལྟ་ངའི་མོ་ཊ་དེ་ཕ་གི་རེད། ཕ་གི་ནག་པོ་ཤ་ད། རབ་4་ཕ་གི་དེ་རེད་མོ་ཊ་དེ། ད་དེ་ཛུམ་འཐེན་ཡ་མ་རེད། དགུ་ཅུ་གོང་ངས་མེན་པ་ཞུ་ཡ་ཡིན་ད། ག་ཡིན་ཟེར་ན་ད་ལྟ་གོ་པྲོ་རེད་བ། མོ་ཊ་དཔེ་ཡག་པོ་རེད་ད། ད་ལྟ་ཕ་གི་རེད་མོ་ཊ་དེ། སྔོན་མ་ངའི་མོ་ཊ་ཉོ་ས་དེ་ཕེར་མ་འདི་རང་རེད། མོ་ཊ་དཔེ་ཡག་པོ་རེད། ད་ལྟ་འདི་མོ་ཊ་འདི་ལ་འདུག་འདི་མོ་ཊ་ག་ཚོད་ཤག་ཧའི་བི་རིཌ་རེད་དོ། འདི་ལ་ཕེར་སི་ལེག་ཨོ་ད་འདི་ལ་450,000་ཙམ་རེད། འདི་ལ་45་རེད་འདུག་ཡག་པོ་འདུག་ད་འདི། 45་རེད་ཤག་འདི་ལ། ཧའི་བི་རིཌ་འདུག་རོ། ཚང་མ་འདུག་ད་འདི་ལ། ཀི་ལོ་མི་ཊར་ད་PS་ཡག་པོ་འདུག་222། ཀི་ལོ་མི་ཊར་ཞེ་དྲག་འགྲོ་མི་འདུག་6,000་ལ་ད་དཔེ་ཉུང་ཉུང་རོ། 6,000་མ་ཞིག་འགྲོ་མི་འདུག་ད་ང་ཚོ་དེ་ད་ཨོ་སི་ཊི་རེག་སླེབས་དེ། ཨོ་སི་ཊི་རེག་ལ་ད་དེ་ཨོ་སི་ཊི་རེག་མོ་ཊ་ཡག་པོ་དེ་འདྲ་འདུག་ད། མར་སི་ཌེ་སི་མོ་ཊ་འདུག་ད་དེ་མར་སི་ཌེ་སི་དགོས་མཁན་ཡོད་ན་མར་སི་ཌེ་སི། ད་དེ་ཚོ་གོང་ག་ཚོད་ན་ཅིག་ལྟ་དགོས་ར། ད་མར་སི་ཌེ་སི་གི་མོ་ཊ་ལ་38,000་འདྲ་བོ་རེད་ཤག 38,000། མོ་ཊ་ཚ་བོ་འདུག་ད། ཉག་པ་འདུག་མོ་ཊ་ཉག་པ། མོ་ཊ་ཡག་པོ་འདུག་ད་དེ། ད་དེ་གཅིག་འདུག་ཕ་བི་རེད་ཤག་ཊི་ཀོན་རེད་ཤག་ཊི་ཀོན། ཊི་ཀོན་ལ་15,000་རེད་ཤག་ད་དེ་ཚ་བོ་འདུག 39་དེ། ཡུ་རོ་39། ད་དེ་ཚང་མ་རོ། སེ་ཀེན་ཧེན་རེད། སེ་ཀེན་ཧེན། མོ་ཊ་དེ་ཐེངས་རྙིང་པ་འདྲ་བྱས་ཡིན་ན་མོ་ཊ་ཡག་པོ་འདུག་མོ་ཊ་དེ་ན་ཨོ་སི་ཊི་རེག་སླེབས་འདུག་ཨོ་སི་ཊི་རེག་མོ་ཊ་ཡག་པོ་འདུག་མོ་ཊ་དེ། དེ་བོལ་ཝོ་ག་ཅིག་འདུག་དེ་ལ་གཅིག་འདུག་28,000་རེད་ཤག་དེ་རིང་མ་35། 35་དེ་200། མོ་ཊ་ཡག་པོ་དེ་འདུག་ཨོ་ད་དེ་མོ་ཊ་ཚ་བོ་ཞིག་འདུག་ཡ། དེ་རེན་ཇི་རོ་ཝར་ཚ་བོ་ཞིག་འདུག་རེན་ཇི་རོ་ཝར། རེན་ཇི་རོ་ཝར་གཅིག་འདུག 48,000་རེད་ཤག་ ད་དེ་ད་དེ་བསྟན་ལྷ་མོ་ཀྱག་ཡིན་ས་ད་མོ་གི་ཡ་ཡུ་ཊུབ་པར་གི་ད། མོ་སབ་སི་ཀ་རའིབ་ང་ལ་མང་ཙམ་བྱེད་ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད་ས་ད་མོ་མོ་དེ་ངའི་ཡིན་ས་དེ་རེན་ཇི་རོ་བར་དེ་ཀྱག་ཡིན་ས་མགྱོགས་པོ་ད། ངོ་མ་ཡོད་ག་ལ། ངོ་མ་ཡོད། འདི་ངའི་ཡིན་ས་ད་དེ་མོ་ཊ་དེ། མོ་ཊ་འདི་ངའི་ཡིན་ས་ད་དེ་ཚང་མ་སླེབས་ཤིག་ད་ང་ཚོ་དེ་བོད་པ་ཚང་མ་ལྟད་མོ་ལྟ་ག་སླེབས་དེ་ཡ་ད་ད་རེས་ཨོ་སི་ཊི་རིག་ལ་ད། མོ་ཊ་ལྟ་ག་སླེབས་དེ་ཡོད། ད་ང་ཚོ་ད་འདི་རྒྱ་མི་ཟ་ཁང་ཁ་ལག་ཟ་ག་སླེབས་དེ་ཡོད་ཚང་མ་དེ། ཚང་མ་ཉི་མ་ད་ག་འདྲ་འདུག་ད་ད་རེས། དེ་སྐྱིད་པོ་མི་འདུག་ང་ལ་ད་ཅི་ང་ཁ་ལག་མང་པོ་ཟ་ས་ང་། ད་རེས་གྲོགས་ཏོག་དེ། གྲོགས་ཏོག་ཡིན་མི་འདུག་ཁ་ལག་ག་རེ་ཁ་ལག་ཡག་པོ་རེད། ཁ་ལག་ཡག་པོ་མེད་ཟེར། ཁ་ལག་དགའ་ཡི་དེ་ཝང་ཕུ་རྒྱ་མི་ཁ་ལག་ང་དགའ་ཡི་མི་འདུག་ག་རེ་དགའ་ཡི་འདུག་ང་ར་རྒྱ་ཁ་ལག་ཟ་ས་ང་། ཇི་མི་ཅི་གྲོགས་ཏོག་དེ། ནི། མོ་ཡིན་ལ་གྲོགས་རོ་མོ། གྲོགས་ཏོག་དུ་རོ། ད་ཏིས་སྒུག་ལོ། ཆུ་ཚོད་ཕྱེད་ཀ་མ་ཞིག་འདུག་སྒོ་ཕྱེ་རེད་ད། ནུ་ཚོ་ཁ་ལག་ཞིམ་པོ་ཟ་རོ། ཐང་ས་ཡ་ཡ་གྲོགས་ཏིས་ཏོག་ནི་ཡ་ཁ་ལག་ཟ་དུ་རོ་གྲོགས་ཏོག་ར་ད་ཇི་མེ། ཏིས་ཏོག་རོ། ཨོ་ད་དེ། ནམ་རྒྱུན་འདི་ཚོང་ཁང་ཅིག་ཡ། སི་པར་ཡ་ཚོང་ཁང་ཅ་ལག་ཡག་པོ་རེད་ད་རེས་སྒོ་རྒྱག་ཤག་རེས་གཟའ་ཉི་མ་ར་སྒོ་རྒྱག་ཤག་ཨོ་འདི་དེ་ད་འདི་ཆུ་ལོག་དེ་དེ་ཡ་དེ་ཟ་ཁང་ཕ་གི་དང་ཕ་གི་དེ་ཝང་ཕུ་ལས་དེ་རེད་ཕ་གི་མཐོང་དོ། ད་ལྟ་འཛུམ་ཐེན་དུ་མི་འདུག་གོ་པྲོ་པར་རྒྱག་དེ་ར་འཛུམ་ཐེན་དུ་མི་འདུག་ཨོ་འདི་ནང་མི་ཚང་མ་དེ་སྒུག་དེ་ད་ཚང་མ། ཨོ་དེ་དེ་ང་ཚོ་ཟ་ཁང་དེ་རེད་དེ་ཝང་ཕུ་ཟ་ཁང་ད་དེ་ཨོ་སི་ཊི་རི་ཡ་སླེབས་ཚར་ཡིན་པ། ཕྱི་ལོགས་ལ་དེ་གླང་ཆེན་འདུག་གླང་ཆེན། གླང་ཆེན་ཆེན་པོ་གཉིས་བཞག་འདུག་དེ་གླང་ཆེན། གླང་ཆེན་ཚ་བོ་ཚ་བོ་འདུག་ད་དེ། དེ་ཕྱི་ལ་སྒོ་ཕྱེ་རེ་བཞག་ད་ལྟ་སྒོ་ཕྱེ་མི་འདུག་ཡ། ཆུ་ཚོད་5་པ་ལ། 5་ཕྱེད་ཀ་ལ་སྒོ་ཕྱེ་ལ་སོ། ཟ་ཁང་མིང་འདི་རེད་ཤག་ཨིན་གལ་ཝང་ཕུ་ལབ་ཤག་ཨོ་སི་ཊི་རི་ཡ་ཁ་ལག་ཡག་པོ་རེད། སྔོན་མ་ཆ་ཚང་ཟ་ཁང་སླེབས་ཚར་ཡིན་པ། ད་རེས་འོང་དུས་འདི་ཟ་ཁང་སླེབས་དུས་ཡོད་ད་ད་ལྟ་ཕལ་ཆེར་ཕལ་ཆེར་སྒོ་ཕྱེ་འགྲོ་འདུག་ཆུ་ཚོད་ད་ལྟ་འདི་དུས་ཚོད་དང་འདི་བྲིས་འདུག་ཚང་མ་ག་དུས་ག་དུས་སྒོ་ཕྱེ་གི་མི་འདུག་དུས་ཚོད་དང་ཚང་མ་འདི་བྲིས་ཤག་དེ་ཕྱིར་སྒོ་ཕྱེ་གི་རེད། འོང་དུས་ཁ་ལག་ཟ་ཡིན་འདུག་ཨོ་ད་འདི་ང་ཚོ་ཁ་ལག་ཟ་དུས་ཡོད་ད་ལྟ་འདི་ཨོ་སི་ཊི་རི་ཡ་ཝང་ཕུ་ལ་ཁ་ལག་ཟ་དུས་ཡོད་ད་འདི་ཇི་མི་ཇི་རེད། ད་དེ་ལ་སྡུག་ཤོས་ཅིག་ལ་ཁ་ཟེར་ན་མཱག་སི་སོ་སོ་ཁྱི་ལ་ཡག་འདུག་མཱག་སི་ཉོ་དགོས་འདུག་ཡ། མཱག་སི་ལ་ཡུ་རོ་སྒོར་མོ་1་འགྲིག་གི་འདུག་ཁ་ལག་དེ་ཞིམ་ཉོ་དགོས་འདུག་ཡ། དེ་ལས་ན་ཡིན་ཡང་མཱག་སི་དགོས་འདུག་ག་མཱག་སི་ལ་ཡུ་རོ་སྒོར་མོ་1་ལེན་གྱི་འདུག་ཁོང་ཚོ་གལ་སྲིད་ཁྱེད་ཚོ་ཝང་ཕུ་སླེབས་ན་ཡིན་རྒྱུ་འདི་ནས་མཱག་སི་ཅིག་ཁྱི་ལེན་ན་ཡག་པོ་འདུག་མཱག་སི་ཁྱི་མ་ལེན་ན་སྒོར་མོ་1་ཅིག་ལེན་གྱི་འདུག་ཁོང་ཚོ་སྒོར་མོ་1་ཅིག་ལེན་གྱི་འདུག་སུབ་དེ་ཡག་པོ་འདུག་ད། ང་སུབ་ཁ་མེད། སུབ་རྗེས་ལ་གཏོང་གི་རེད། ཡ་ད། ཁྱེད་ལ་མོ་ཁ་ལག་ཞིམ་ཉག་པོ་ཟ་ཞིག་ཚར་གསུམ་པ་ཡིན་གྱི་ད་ལྟ་ཁོང་ཚོ་ཞིམ་པོ་ཟ་ཞིག་ཚར་གསུམ་སྐོར་ཟ་ཟ་ཟ་ཡིན་གྱི་ད་ཚར་བཞི་ཟ་ཟ་ཚར་བཞི་ཟ་ཟ། ཡིན་གྱི་ད་ཡིན་གྱི་སྐོར་ད་ཡིན་གྱི་འདི་ལས་དགའ་ཞིག་ད་ས་ཆ་ཡིན་ནོ་རེད། སྡིག་པ་རག་གི་ས་སྡིག་པ་རག་གི། ཡིན་དགའ་ཞིག་ད་ས་ཆ་ས་ཆ་ཡིན་ནོ་རེད། ཝའོ། འདི་ལྟ་ཡིན་ཤི་ཡིན་ཤི་ཉག་པོ་ཟེར། ཞིམ་པོ་དང་། ཏེ་ཡག་པོ་དང་། དཔེ་ཡག་པོ། གཟུགས་པོར་ཕན་གྱི་རེད་དང་འདི་ཟ། གཟུགས་པོར་ཕན་གྱི་རེད་དང་། མི་དཔེ་ཡག་པོ་ཡོད་ལ་སོང་། དེ་རིང་ག་ཚོད་ཟ་ས་ར་དང་། ག་ཚོད་ཟ་ས། ཡུ་རོ་25་སྤྲད་ག་ཚོད་ཟ་ས་ར། ང་རྒྱག་ད་ང་རྒྱག་ཡག་པོ་ཟ་བས། གྲོད་པ་རྒྱག་ཡོད་མ་ད་ཚར་གསུམ་ཟ་བར་ད་ཁྱེད་རང་། ཚར་གསུམ་ཟ་ཚར་གསུམ། ལོ། ཨོ་ད་ང་ཚོ་ལ་ཕ་ནས་ཁ་ལག་ཚང་མ་ཟ་ཚར་རེད་ད་དེ། ཁ་ལག་ཚང་མ་ཤིང་ཏོག་ཟ་དེ་ཞིག་ད་ཚར་བདུན་པ་རེད་བརྒྱད་པ་རེད་ཤིང་ཏོག་ཟ་དེ་ཞིག་ད། ཚར་10་པ། ཚར་8་པ་ཡིན་ས་རེད་ཕལ་ཆེར་ཚར་10་པ་རེད་ག་ཚར་10་པ། སྐྱིད་པོ་བཏང་སོང་སྐྱིད་པོ་བཏང་སོང་ད་ང་ཚོ་ཁ་ལག་ཚང་མ་ཟ་ཚར་ཡིན་ད། ད་ང་ཚོ་ལོག་འགྲོ་རེད་ད་དེ་དེ་བྱས་ད་ཁ་ལག་ཚང་མ་ཟ་ཚར། ག་ལེ་ལེ་ལེ་ཁྱེད་ལོག་འགྲོ། ད་ལོག་འགྲོ་ད་སྐུ་ལ་ལོག་འགྲོ་རེད་ད་ཨོ་སི་ཊི་རི་ཡ་ཁ་ལག་གི་ཚར་སོང་བཱའི་བཱའི།